ཕྱི་ལོ་2022ལོའི་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ཆེ་ཁག་དུ་མ་ཞིག་བཞུགས་སྒར་རྡ་རམ་ས་ལར་བསྐྱངས་གནང་མཛད་ཡོད་པ་རེད། དཔེར་ན། ལོ་འདི་ཡི་འགོ་སྟོད་དུ་ཆོ་འཕྲུལ་དུས་ཆེན་ཉིན་སྐྱེས་རབས་གསུང་ཆོས་དང་སེམས་དང་སྲོག་གི་ཚོགས་འདུ། ཨ་མི་རི་ཀའི་ཞི་བདེ་བསྟི་གནས་ཁང་གི་གཞོན་སྐྱེས་བགྲོ་གླེང་ཁག་དང་། སིའི་ཤེས་ཡོན་དང་འབྲེལ་བའི་བགྲོ་གླེང་། ཨ་རིའི་བོད་དོན་དམིགས་བསལ་སྐུ་ཚབ་དང་རྒྱ་གར་གྱི་ཞི་དྲག་དཔོན་རིགས། དེ་མིན་ཡུལ་གྲུ་འདྲ་མིན་གྱི་གཞུང་དང་གྲོས་ཚོགས་ཀྱི་དཔོན་རིགས་ཁག་དང་མཇལ་འཕྲད། ཕྱི་ནང་གི་དད་ལྡན་པ་སྟོང་ཚོ་མང་པོར་ནང་ཆོས་གསུང་ཆོས་སོགས་བཀའ་སྩལ་གནང་མཛད་ཡོད་པ་རེད། དབྱར་དུས་སུ་མཚོན་པ་ཡིན་ན་ལ་དྭགས་སུ་ཆིབས་བསྒྱུར་བསྐྱངས་གནང་མཛད་པ་དེ་ནི་ཕྱི་ལོ་2020ཐམ་པའི་ཕྱི་ཟླ་3པའི་ནང་འཛམ་གླིང་ཡོངས་སུ་ཏོག་དབྱིབས་ནད་ཡམས་ཁྱབ་གདལ་ཤུགས་ཆེ་བྱུང་བའི་རྗེས། བཞུགས་སྒར་རྡ་རམ་ས་ལ་ནས་ཕྱི་ཕྱོགས་སུ་ཆིབས་བསྒྱུར་བསྐྱངས་པ་ཐོག་མ་དེ་ཆགས་ཡོད་པ་དང་། ད་ལྟ་གནས་མཆོག་རྡོ་རྗེ་གདན་དུ་ཆིབས་བསྒྱུར་ཞབས་སོར་འཁོད་གནང་མཛད་བཞིན་པ་ནི་ལོ་འདིའི་ནང་གི་ཕྱི་ཕྱོགས་ཀྱི་ཆིབས་བསྒྱུར་མཐའ་མ་དེ་ཡིན་པ་རེད། བོད་ཟླ་དང་པོའི་ཚེས་15ཆོ་འཕྲུལ་དུས་ཆེན་ཉིན་མང་ཚོགས་ལ་གསུང་ཆོས་སྩལ་གནང་མཛད་པ་དེ་ནི། ཀོ་བིད་19ཏོག་དབྱིབས་རིམས་ནད་ཁྱབ་གདལ་གྱི་གནས་ཚུལ་བྱུང་རྗེས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་ལ་དངོས་སུ་གསུང་ཆོས་བཀའ་སྩལ་གནང་བ་དེ་ཆགས་ཡོད་པ་རེད། བོད་ཀྱི་ཆོས་དང་རིག་གཞུང་ཟེར་ཡ་དེ་འཛམ་བུ་གླིང་འདིའི་སྒང་ལ་དངོས་གནས་དྲང་གནས་ཀྱི་ཕ་གི་ཁ་སོ་གཟི་བརྗིད་ལྡན་པ་ཞིག་འདུག་བསྡད་བསྡད་ཡོད་རེད། ཁྱེད་རང་ཚོ་བོད་རིགས་གཞོན་སྐྱེས་ཚོ་ཡི་ཨ་ནི་ཨ་ད་ནང་བཞིན་བྱས། བོད་ཡིག་ལ་དོ་སྣང་བྱས། ཨ་ནི་ང་ཚོ་སློབ་གྲྭ་ཚོ་ལ་ཡ་ཆོས་དགེ་བཙུགས་ཡོད་རེད། ཨ་ནི་ཆོས་དགེ་ཚོའི་ཐོག་ནས་མ་ཅིག་སྙན་ངག་སུམ་རྟགས་ར་བོ་ད་ག་འཁྱམ་འཁྱམ་བྱས་ནས་ཕྱིན་པ་མ་ཡིན་པ་གཞུང་ཁྲིད་ནས། སློབ་སྦྱོང་སྤྲད་ཡ་དེ་དཔེ་གལ་ཆེན་པོ་རེད། སྤྱི་ཟླ་7པའི་ནང་ལ་ལ་དྭགས་སུ་ཆིབས་བསྒྱུར་བསྐྱངས་པ་དེ་འདས་པའི་ལོ་གཉིས་ནང་གི་བཞུགས་སྒར་ནས་རྡ་རམ་ས་ལའི་ཕྱི་ཕྱོགས་ཀྱི་ཆིབས་བསྒྱུར་མཛད་པ་ཐོག་མ་དེ་ཆགས་ཀྱི་ཡོད་པ་དང་། ལ་དྭགས་ཀྱི་རྒྱལ་ས་གླེ་དང་ཟངས་དཀར་སོགས་སུ་མཛད་འཕྲིན་དུ་མ་བསྐྱངས་གནང་མཛད་ཡོད་ལ། ལ་དྭགས་ཀྱི་ཡུལ་མི་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཧ་ལས་པའི་ཆེན་པོ་ཞུས་ཡོད་པ་རེད། དེ་ཡང་ཕྱི་ཟླ་7པའི་ཚེས་15ནས་ཟླ་བ་གཅིག་དང་ཉིན་གྲངས་10ཙམ་རིང་ཁུལ་དེར་ས་གནས་མི་འདྲ་བ་11ལྷག་གི་ནང་སྤྱོད་འཇུག་གི་ཆོས་འབྲེལ་དང་ཐུགས་རྗེ་ཆེན་པོའི་བཀའ་དབང་། ད་ག་ནང་བཞིན་ས་གནས་ཁག་སོ་སོའི་ནང་གི་ནང་པའི་དགོན་པ་དང་ཁ་ཆེ་དང་ཡེ་ཤུའི་ཕྱག་འཚལ་ཁང་སོགས་སུ་གནས་གཟིགས་མཛད་ཡོད་པ་རེད། ཆོས་ལུགས་མཐུན་སྒྲིལ་ཡོང་བ་ནི་འཛམ་གླིང་ཞི་བདེ་མཉམ་གནས་དང་དམག་འཁྲུག་མི་འབྱུང་བའི་གལ་གནད་ཅིག་ཆགས་ཡོད་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་ཆེ་ཁག་བཞི་ཡི་ཡ་གྱལ་ནས་གལ་གནད་ཆེ་ཤོས་ཤིག་ཀྱང་ཡིན་པ་རེད། ལ་དྭགས་ནང་ནང་པ་དང་ཁ་ཆེ་སྤྱི་ཚོགས་བར་ཞི་བདེའི་ངང་མཉམ་གནས་ཐུབ་པ་ནི་དཔེ་མཚོན་ཞིག་ཏུ་འགྱུར་བཞིན་པ་བཀའ་གནང་ཞིང་། ཕྱི་ཟླ་8པའི་ཚེས་13ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཟངས་དཀར་ས་གནས་ཀྱི་ཁ་ཆེའི་ཆོས་གྲོགས་རྣམས་དང་མཇལ་འཕྲད་གནང་ཡོད་པ་རེད། ཨ་ནི་ང་ནང་པའི་དགེ་སློང་ཅིག་རེད། ཡིན་ནའི་ངས་པའི་མི་ཚེ་དེ་དམ་བཅའ་བཞག་ཡ་གཅིག་དེ་ང་ཚོ་ཆོས་ལུགས་ཚང་མ་ལོ་ཨ་ནི་སོ་སོའི་ལྟ་གྲུབ་མི་འདྲ་ཡོད་རེད་དེ། ཡིན་ནའི་ཚང་མ་ལོག་གི་ཅིག་ཡ་རབས་བྱེད་ཡ། མི་ལ་ཕན་སེམས་བྱེད་ཡ། ཨ་ནི་སྤྱི་ཚོགས་ལ་ཞབས་འདེགས་སྒྲུབ་ཡ་ཚང་མ་གཅིག་གྱུར་རེད། དེ་འདྲ་ཡིན་དུས་རིས་སུ་མ་ཆད་པའི་ཆོས་ལུགས་ཅིག་ཚང་མ་ལོག་ལ་ཡ་ངས་གུས་ཞབས་ཞུ་གི་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཁུལ་འདས་པའི་ལོ་4ཙམ་གྱི་རྗེས་ཆིབས་བསྒྱུར་ཞབས་སོར་བཀའ་དྲིན་ཆེ་གནང་མཛད་པར་ལ་དྭགས་སེར་སྐྱ་མི་མང་ཡོངས་ནས་དགའ་དད་སྤྲོ་གསུམ་གྱི་ངང་ནས་ཕེབས་བསུ་གཟབ་རྒྱས་ཞུས་ཤིང་། ལ་དྭགས་གཞུང་མང་ཡོངས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་དུ་བརྟན་པའི་བརྟན་བཞུགས་འདེགས་འབུལ་ཞུས་ཡོད་པ་རེད། ཡང་ཕྱི་ཟླ་8པའི་ཚེས་25ཉིན་ལྕོག་ལམ་སར་ཆགས་པའི་ལ་དྭགས་དགོན་ཚོགས་ཀྱི་ཚོགས་ཁང་གསར་པ་དབུ་འབྱེད་རབ་གནས་མཛད་པ་དང་། ཕྱི་ཟླ་8པའི་ཚེས་7ཉིན་ལ་དྭགས་ཁུལ་དུ་གནས་པའི་བོད་མི་རྣམས་ལ་བཀའ་སློབ་སྩལ་གནང་མཛད་པའི་སྐབས། གཞིས་བྱེས་བོད་མི་རྣམས་མཉམ་དུ་འཛོམས་ནས་བཀྲ་ཤིས་ལོ་ལེགས་ཀྱི་དགའ་སྟོན་བྱ་རྒྱུའི་དུས་ཚོད་ཡོང་ངེས་ཡིན་པ་བཀའ་སྩལ་གནང་མཛད་ཡོད་པ་རེད། ཨ་ད་བར་དུ་ཚང་མས་ལྷག་བསམ་རྡོག་རྩ་གཅིག་སྒྲིལ་བྱས་བསྡད་པ་རེད། ཨ་ནི་ད་དུང་ཡང་འབྱུང་འགྱུར་ཅིག་ལོ་10 20། ང་ཕལ་ཆེར་ཚེ་ཅིག་ལོ་20རྩ་གྲངས་ཏན་ཏན་བསྡད་ཀྱི་རེད། ཨ་ནི་དེའི་རིང་ལ་ཁྱེད་རང་ཚོ་ཚང་མ་ལོག་སྔར་བཞིན་དུ་སེམས་ཤུགས་བསྐྱེད་ནས། ཨ་ནི་བོད་རྒྱ་ཆེ་མི་མང་ཚང་མ་ལོག་དད་པ་དང་དམ་ཚིག་གཡོ་བ་མེད་པ་བྱས་ནས་ད་ལྟ་ནང་བཞིན་བྱས་ནས་བཞུགས་ཨ། ཡང་ལ་དྭགས་དཀར་འཁྱིལ་རྫོང་དུ་ཆགས་པའི་ཟངས་དཀར་དུ་དད་ལྡན་ཆོས་ཞུ་བ་15000ལྷག་ལ་ཆོས་འབྲེལ་མཛད་ཅིང་། དེ་ནས་ལ་དྭགས་ལིང་ཤེད་ས་གནས་སུ་ས་གནས་གཞུང་གིས་དམིགས་བསལ་གོ་སྒྲིག་ཞུས་ཏེ་སྐུ་འབུམ་བཀྲ་ཤིས་འོད་འབར་དབྱར་ཆོས་ཆེན་མོ་གོ་སྒྲིག་ཚོགས་ཆུང་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ལིང་ཤེད་དབྱར་ཆོས་ཆེན་མོའི་མཇུག་བསྡོམས་མཛད་སྒོའི་ཐོག་གསུང་ཆོས་སྩལ་གནང་མཛད་ཡོད། དགོན་པ་གྲྭ་ཚང་ཚོས་ཅིག་སོ་སོ་ཕྱག་ཆེན་གྱི་ཅིག་འདོན་ཁ་བྲལ་སྟོན་ཡག་རེད་པ་ཙམ་མ་ཡིན་པ། གང་ལྟར་དཔེ་ཆ་ཏོག་ཙམ་སློབ་སྦྱོང་བྱེད་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཁྱེད་རང་ཚོ་དེ་ཨ་ད་ལ་དྭགས་དགོན་ཁག་ཚོས་ཅིག་དཔེ་ཆ་ལྟ་ཡག་ལ་ཡ་དོ་སྣང་རོ། ད་ཤུགས་ཆེན་པོ་ཡོད་བསྡད་པ་འདི་དགའ་བསུ་ཡོད། ཞེ་དྲག་ཡག་པོ་རེད། ད་ག་སློབ་ཕྲུག་ཕོ་མོ་ཚོས་ཡིན་ནའི་རིགས་ལམ་ལ་ཡ་དོ་སྣང་བྱས་ནས་བྱེད་ཡ་དེ་གི་དེ་ཆོས་སྐད་ཆ་མ་རེད། ད་ང་རང་ཚོའི་མིའི་རྣམ་དཔྱོད་གོང་ནས་གོང་དུ་སྤེལ་ཡག་གི་ད་དོན་དག་གལ་ཆེན་པོ་ཆགས་བསྡད་ཡོད་རེད། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བྱམས་མགོན་ཏཱ་ཡི་སི་ཏུ་རིན་པོ་ཆེ་མཆོག་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སྤྱན་རས་གཟིགས་རྒྱལ་བ་རྒྱ་མཚོའི་དབང་ཆེན་དང་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་རིམ་མདོར་བསྡུས་ཀྱི་བཤད་ལུང་བཅས་ཀྱི་བཀའ་དྲིན་སྩལ་གནང་མཛད་ཡོད་པ་རེད། ཡང་ཕྱི་ཟླ་6་པའི་ཚེས་1་དང་2་བཅས་ཉིན་གྲངས་གཉིས་རིང་བོད་རིགས་གཞོན་སྐྱེས་ཚོར་ནང་ཆོས་ངོ་སྤྲོད་ཀྱི་མཛད་འཕྲིན་བསྐྱངས་པ་དང་བསྟུན། ས་ག་ཟླ་བའི་རིང་མ་ཎི་དུང་སྒྲུབ་ཀྱི་ཆེད་ཐུགས་རྗེ་ཆེན་པོའི་བཀའ་དབང་སྩལ་གནང་མཛད་ཡོད་པ་རེད། ད་དེ་རིང་དེ་ཐུགས་རྗེ་ཆེན་པོའི་དབང་བྱེད་དུས་ཙ་ནས་ཨེ་ནི་བོད་ཀྱི་མིག་འོག་ལ་བཅུག་ཡག་གཙོ་བོ་རུ་དེ་ད་ག་དངོས་སུ་ཡོད་བསྡད་པའི་ཁྱེད་རང་ཚོ་ཨ་ཅང་ཅང་དེ་ཨེ་ནི་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེའི་མི་མང་མཐའ་གཅིག་ཏུ་ཞིག་གི་དད་པ་དང་དམ་ཚིག་གཡོ་བ་མེད་པ་ཞིག་ཡོད་པ་དེ་དེ་ངའི་མིག་འོག་ལ་གཙོ་བོ་ཞིག་བཅུག་གི་ཡོད། དེ་ནས་ཨེ་ནི་རྒྱ་རིགས་གྲོགས་པོ་མང་པོ་ཅིག་ང་དགའ་པོ་བྱེད་ཀྱི་ནང་ཆོས་ལ་དོ་སྣང་བྱེད་ཀྱི་ཡོད་རེད། ས་དེ་གི་དེ་མིག་འོག་ལ་བཅུག་བྱས་དབང་འདུག་བྱས་ཡིན་ད། སྤྱིར་འཛམ་གླིང་ནང་ཏོག་དབྱིབས་ནད་ཡམས་ཁྱབ་གདལ་གྱི་ཛ་དྲག་གི་དཀའ་ངལ་ཆུང་དུ་སོང་ཡོད་ཀྱང་། བོད་ནང་དུ་འདི་ལོའི་ཏོག་དབྱིབས་ནད་ཡམས་ཁྱབ་གདལ་ཆེན་པོ་བྱུང་སྟེ་དཀའ་ངལ་ཆེན་པོ་བྱུང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཏོག་དབྱིབས་ནད་ཡམས་ཀྱིས་བོད་དང་རྒྱ་ནག་ནང་དུ་ཕྱོགས་ཡོངས་ནས་དཀའ་ངལ་ཆེ་ཆེ་འཕྲད་བཞིན་པ་ཞི་ཐབས་སུ། རྗེ་བཙུན་སྒྲོལ་མའི་གཟུངས་སྔགས་གསོག་སྒྲུབ་གང་ཐུབ་བྱེད་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བསྟན་པ་དང་འགྲོ་བའི་དོན་དུ་སྐུ་ངལ་བརྒྱ་ཕྲག་ལྷུར་བཞེས་ནས་ལོ་རེར་འཆར་ཅན་ལྟར་འདས་པའི་དུས་ཡུན་ཟླ་གྲངས་9་ནང་དགེ་འདུན་པ་54་ལ་དགེ་ཚུལ་དང་བསྒྲུབ་བྱ་697་ལ་དགེ་སློང་གི་སྡོམ་པ་འབོག་ཆོག་མཛད་ཡོད་པ་རེད། ལོ་མང་ནས་བཟུང་། ཕྱི་རྒྱལ་ཡུལ་གྲུ་ཁག་དང་ལྷག་པར་དུ་ཨེ་ཤི་ཡའི་ཡུལ་གྲུ་འདྲ་མིན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཞུ་དང་དེ་བཞིན་གསུང་ཆོས་ཞུ་བར་བཅར་མཁན་གྲངས་འབོར་ཇེ་མང་དུ་འགྲོ་བཞིན་ཡོད་ལ། ཐེ་ཝན་དང་ཝེད་ནམ། སིང་ག་པུར་དང་མ་ལེ་ཤི་ཡ། ཨིན་ཌོ་ནེ་ཤི་ཡ། སོག་ཡུལ་དང་ཀོ་རི་ཡ་སོགས་ནས་བཅར་བའི་སྡེ་ཁག་སོ་སོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་ཆོས་སྩོལ་གནང་མཛད་བཞིན་ཡོད་ཅིང་། ཀོ་རི་ཡའི་དད་ལྡན་པར་གསུང་ཆོས་སྩོལ་གནང་མཛད་པའི་སྐབས་སྤྱིར་འགྲོ་བ་མི་བཟང་པོ་ཞིག་བྱེད་དགོས་པ་དང་། ལྷག་པར་དུ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་ཉམས་ལེན་ཅི་ཐུབ་བྱེད་དགོས་པའི་བཀའ་སློབ་རྟག་ཏུ་ཕེབས་པའི་ཁར། ལྷོ་བྱང་ཀོ་རི་ཡ་གཉིས་ཀྱི་རྩོད་རྙོག་ཞི་འཇམ་བཟང་པོ་ཞིག་འབྱུང་ཐུབ་པའི་ཐད་ཐུགས་སྨོན་ཡང་གནང་གི་ཡོད་པ་བཀའ་གནང་ཡོད་པ་རེད། ད་འདི་ཡང་ཀོ་རི་ཡ་ལྷོ་བྱང་གཉིས་བྱས་ནས་ཀོ་རི་ཡ་བྱང་མའི་ཐོག་ནས་ཅིག་དཔེར་ན་རྡུལ་ཕྲན་མཚོན་ཆ་བརྟག་དཔྱད་བྱེད་ཡག་གི་མཚོན་པའི་དེ་ཚོའི་གྲས་དེ་ག་རོ་ཤིན་ལྗིད་པོ་རུ་ཞིག་འདུག་ག། བྱས་ཙང་ད་ང་ཚོ་ཆོས་གྲོགས་ཚང་མ་ལོ་ད་དངོས་གནས་དྲང་གནས་ཀྱི་རྦད་དེ་ཞི་བདེ་ཡག་པོ་ཅིག་ཡོང་ཐུབ་ཡག་དེ་ང་ཚོ་ཆོས་གྲོགས་ཚང་མ་ལོག་གི་ལས་འགན་རེད། གི་སྨོན་ལམ་རྒྱག་ཡག་ཞེ་དྲག་གལ་ཆེན་པོ་རེད་ཤག། ར་ཤི་ཡས་ཡུཀ་རེན་ནང་བཙན་འཛུལ་བྱས་པར་རྒྱལ་སྤྱིའི་སྤྱི་ཚོགས་ནས་སྐྱོན་བརྗོད་ཤུགས་ཆེ་བྱུང་ཞིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་16་ཙམ་གྱིས་སྤྱི་ཟླ་3་པའི་ཚེས་26་ཉིན་ཡོངས་ཁྱབ་སྤྱི་བསྒྲགས་ཤིག་སྤེལ་གནང་ཡོད་ཅིང་། དེ་ཡི་ནང་ར་ཤི་ཡས་ཡུཀ་རེན་ནང་བཙན་འཛུལ་བྱས་པ་དེས་ཡུལ་དེ་ཡི་མི་མང་ཙམ་མ་ཡིན་པར་འཛམ་གླིང་ཀུན་ལ་ཧ་ཅང་ཉེན་ཁ་དང་རྐྱེན་ངན་གྱི་དུས་སྐབས་ཤིག་ཀྱང་གྱུར་ཡོད་ཅེས་དང་། དེར་བརྟེན་ར་ཤི་ཡའི་ངོས་ནས་ཡུཀ་རེན་ལུང་པ་ནས་འཕྲལ་དུ་དམག་དཔུང་ཕྱིར་འདོན་གྱིས་དམག་འཐབ་མཚམས་འཇོག་བྱེད་དགོས་པ་དང་། འགྲོ་བ་མིའི་རིན་ཐང་དང་འབྲེལ་བའི་དཔལ་ཡོན་དང་གོ་ལའི་ཁོར་ཡུག་ལ་གནོད་ཚབས་བཟོ་བའི་རྡུལ་ཕྲན་གོ་མཚོན་རིགས་བེད་སྤྱོད་རྩ་བ་ནས་མི་གཏོང་བའི་འབོད་སྐུལ་གནང་ཡོད་པ་རེད། ཕྱི་ལོ་2022་ལོ་འདིའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཞུའི་ཆེད་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གཞུང་གིས་ཆེད་འཛུགས་ཞུས་པའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨ་ཛི་ར་ཛི་ཡ་མཆོག་ཕྱི་ཟླ་5་པའི་ཚེས་18་ཉིན་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་ཐོག་ནས་ཕྱི་ཟླ་5་པའི་ཚེས་19་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུས་ཡོད་པ་རེད། I bring greetings from our president and from the American people. ཁོང་གིས་ཨ་མི་རི་ཀའི་གཞུང་གི་ངོས་ནས་བོད་ཀྱི་ཆོས་དང་རིག་གཞུང་། མི་རིགས་ཀྱི་ངོ་བོ་དང་སྐད་ཡིག་སྲུང་སྐྱོབ་བྱ་རྒྱུའི་ཐད་མུ་མཐུད་ནས་རོགས་འདེགས་དང་རྒྱབ་སྐྱོར་ཞུ་རྒྱུའི་ཁས་ལེན་ཞུས་ཡོད་པ་མ་ཟད། བོད་ཀྱི་དཀའ་རྙོག་སེལ་ཆེད་རྒྱལ་སྤྱིའི་ནང་རྒྱབ་སྐྱོར་འཚོལ་སྒྲུབ་ཀྱི་ལས་དོན་མུ་མཐུད་ནས་སྤེལ་རྒྱུ་ཡིན་པ་ཞུས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་རིག་གཞུང་སྲུང་སྐྱོབ་བྱེད་རྒྱུ་ནི་འཛམ་གླིང་གི་ཁྱད་ནོར་ཞིག་སྲུང་སྐྱོབ་བྱེད་པ་ཞིག་ཡིན་པས་གནད་འགག་ཆེན་པོ་ཡིན་པ་ངོ་སྤྲོད་གནང་ཡོད་པ་རེད། And all different religious tradition live together here. That's quite a unique thing. Yes. Yes. ཡང་ཨ་མི་རི་ཀའི་གྲོས་ཚོགས་གོང་མའི་དམངས་གཙོ་ཚོགས་པའི་འཐུས་མི་ཇོན་ཨོ་སོབ་མཆོག་གིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་ཁག་དང་། ཡང་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཕྱི་སྲིད་ལས་ཁུངས་ཀྱི་ལས་བྱེད་པ་གྲས་པ་མེག་གི་ཌོ་གེར་ཐི་དང་། གྲོས་ཚོགས་གོང་མའི་རྒྱ་ནག་དཔྱད་ཞིབ་སྡེ་ཚན་གྱི་ཚོགས་གཙོའི་ལས་བྱེད་པ་མེད་སྐུ་ཨེ་རི་ལགས་རྣམ་གཉིས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཞུགས་སྒར་རྡ་རམ་ས་ལར་བཅར་ནས་མཇལ་ཁ་ཞུས་ཏེ། ཨ་མི་རི་ཀའི་གཞུང་མང་ངོས་ནས་བོད་དོན་ཐོག་ལ་རྒྱབ་སྐྱོར་མུ་མཐུད་ཞུ་བཞིན་ཡོད་པའི་སྙན་སེང་ཞུས་ཡོད་པ་རེད། དེ་བཞིན་ཡང་ཕྱི་ཟླ་12ཀྱི་ཚེས་5ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་ལུའི་ཝིལ་གྲོང་ཁྱེར་སྤྱི་ཁྱབ་པ་སྐུ་ཞབས་Greg Fischer ལགས་ཀྱིས་སྣེ་ཁྲིད་པའི་ཨ་མི་རི་ཀའི་གྲོང་ཁྱེར་ཆེ་གྲས་བདུན་གྱི་སྤྱི་ཁྱབ་པ་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་བཞུགས་སྒར་རྡ་རམ་ས་ལར་ཕེབས་བཅར་ཞུས་པར་མཇལ་ཁ་དང་བཀའ་སློབ་སྩལ་ཡོད་ཅིང་། ཚོགས་ཆུང་འདིའི་ནང་བཅར་བའི་ཨ་མ་བོད་པ་ཡིན་པ་ཨ་རིའི་སིན་སི་ན་ཏི་གྲོང་ཁྱེར་གྱི་སྤྱི་ཁྱབ་པ་ཨབ་ཐབ་ཀ་མ་སིང་གེ་པུར་ཝ་ལགས་ཀྱིས། ༸གོང་ས་མཆོག་གིས་ཨ་རིར་གནས་སྡོད་བོད་མི་ཞིག་ཡིན་པའི་ཆ་ནས་བོད་དོན་ཐོག་ཕྱག་ལས་ག་རེ་གནང་ཐུབ་མིན་སྐོར་བཀའ་འདྲི་ཞུས་པའི་སྐབས་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་སྤྱི་ཚོགས་ཙམ་མིན་པར་འགྲོ་བ་མི་སྤྱི་ཡི་བདེ་རྩའི་ཆེད་ལས་དོན་སྒྲུབ་དགོས་པའི་བཀའ་སློབ་སྩལ་གནང་མཛད་ཡོད་པ་ཁོང་གིས་འགྲེལ་བརྗོད་གནང་འདུག། I'm the only Tibetan elected official in the entire United States. I'm a mayor. ང་ནི་བཙན་བྱོལ་དུ་ཁ་ཐོར་གནས་པའི་བོད་མི་ཡི་ཆ་ཤས་ཤིག་ཡིན་ཞིང་། ད་རེས་བཞུགས་སྒར་རྡ་རམ་ས་ལར་དངོས་སུ་ཆེད་བཅར་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འདི་ལྟ་བུའི་མཇལ་ཁ་ཞུས་པ་ནི་ངའི་མི་ཚེའི་ལོ་རྒྱུས་ནང་ཐེངས་དང་པོ་ཡིན། གཞི་རྩའི་ཆ་ནས་ང་ནི་ཨ་མི་རི་ཀའི་གྲོང་ཁྱེར་ཆེ་གྲས་ཤིག་གི་སྤྱི་ཁྱབ་ཏུ་བདམས་ཐོན་བྱུང་བ་འདི་ནི་བཙན་བྱོལ་བོད་མིའི་ལོ་རྒྱུས་ནང་ཆེས་ཐོག་མ་དེ་ཆགས་ཀྱི་ཡོད་པ་མ་ཟད། དེའི་བརྒྱུད་ནས་གོ་སྐབས་ཀྱང་མང་དག་ཅིག་ཡོད་པ་མཐོང་གི་འདུག། ཕྱོགས་མཚུངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཟླ་3པའི་ཚེས་10ཉིན་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་ཞུས་པའི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་ཚོགས་གཞོན་ཇེ་རི་ཨོ་བར་ཧྥལ་ཛར་ལགས་སུ་མཇལ་ཁ་གནང་ཡོད་ཞིང་། ཇེ་རི་ཨོ་བར་ཧྥལ་ཛར་ལགས་ཀྱིས་བོད་དོན་ཐོག་རྟག་ཏུ་རྒྱབ་སྐྱོར་གནང་ཡིན་ཞེས་གསར་འགོད་ལྷན་ཚོགས་ཐོག་ལ་གསུངས་ཡོད་པ་རེད། དེ་བཞིན་ཡང་སྔ་ལོ་ཕྱི་ཟླ་2པའི་ནང་ཨ་མི་རི་ཀའི་སིལ་བུ་རྩེད་འགྲན་པ་གྲགས་ཅན་ཨེ་ནི་སི་ཀན་ཏར་རང་དབང་ལ་དྲ་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་གནང་ཞིང་། ཨེ་ནི་སི་ཀན་ཏར་ལགས་ཀྱིས་མཇལ་ཁ་འདི་ནི་ཁོང་ལ་དོན་དམ་གྱི་སྐལ་བཟང་གོ་སྐབས་ཤིག་དང་ཆེ་མཐོང་ལྡན་པ་ཞིག་བྱུང་ཞེས་གསུངས་ཡོད་པ་རེད། Thank you so much. I'm honored and humbled. I appreciate that. བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་གཅེན་པོ་སྟག་འཚེར་རིན་པོ་ཆེའི་སྐུ་ཕྲེང་དྲུག་པ་ཐུབ་བསྟན་འཇིགས་མེད་ནོར་བུ་མཆོག་གི་ཡང་སྲིད་སྟག་འཚེར་མཆོག་སྤྲུལ་བསྟན་འཛིན་ཡོན་ཏན་རྒྱ་མཚོ་མཆོག་ཉེ་ལམ་རྒྱ་གར་ལྷོ་ཕྱོགས་འབྲས་སྤུངས་སྒོ་མང་གྲྭ་ཚང་དུ་ཆོས་ཞུགས་གནང་བ་དང་འབྲེལ་ནས། ཕྱི་ཟླ་11གི་ཚེས་23ཉིན་བཞུགས་སྒར་ཕོ་བྲང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་མཇལ་ཁ་སྩལ་གནང་མཛད་ཡོད་པ་རེད། ཨ་ནི་སྟག་འཚེར་རིན་པོ་ཆེ་བསམ་བློ་གྲུང་པོ་ཞིག་ཡོད་རེད། ད་གུང་ཁྲན་གྱི་འོག་ལ་ཡ་ཚུལ་བཞིན་ཡག་པོ་ཁྱོན་ནས་ཡོད་མ་རེད་ད། ད་རྒྱ་གར་ལ་ཕེབས་དགོས་རེད་ཟེར་འདི་བཤད་མྱོང་། ད་སྙིང་རྗེ། དེ་ཡང་སྲིད་དེ་འདྲ་ཞིག་སླེབས་ཀྱི་ཡོད་རེད། སྟག་འཚེར་རིན་པོ་ཆེ་ང་ཚོ་སྐུ་འབུམ་དགོན་པའི་བླ་མ་གལ་ཆེ་ཞིག་རེད། ད་དེ་གྲྭ་སར་བསྡད་ནས་མི་གི་འབྲས་སྤུངས་ལ་དཔེ་ཆ་བལྟས་བྱས། མ་འོངས་པ་ལ་ཡ་ཏན་ཏན་སྐུ་འབུམ་དགོན་པ་གཙོ་བོར་གྱུར་པའི་ཨ་ནི་མདོ་སྨད་ཀྱི་ས་ཁུལ་ལ་ཡ་ཕན་ཐོགས་རྒྱ་ཆེན་པོ་བྱེད་ཐུབ་ཡག་ཞིག་ཏན་ཏན་ཡོང་གི་རེད། ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་ཟུར་པ་དང་བོད་ཀྱི་སྤྱི་ཚོགས་རིག་པའི་ཆེད་ལས་མཁས་པ་འབུམ་རམས་པ་རྒྱ་ལོ་ལགས་ཀྱིས་ཉེ་བའི་ལོ་ཤས་ནང་བོད་ནང་དུ་བོད་ཕྲུག་ཁྲི་ཚོ་མང་པོ་བཅའ་སྡོད་སློབ་གྲྭར་བཏང་ནས་བོད་པའི་ཕྲུ་གུ་ཚོར་རང་མི་རིགས་ཀྱི་སྐད་ཡིག་དང་ཡི་གེ། རིག་གཞུང་གི་ངོ་བོ་རྩ་མེད་འགྲོ་བའི་སྐོར་གཏམ་བཤད་དང་སྙན་ཐོ་འདོན་སྤེལ་བཅས་ཀྱི་ལས་དོན་གནང་ཡོད་ཅིང་། ཁོང་བཞུགས་སྒར་རྡ་རམ་ས་ལར་ཆེད་དུ་བཅར་བའི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་ཤིང་། གུང་ཐང་སྐུ་ཕྲེང་དྲུག་པ་ཆེན་པོ་མཆོག་གི་རྣམ་ཐར་ཅིག་བྲིས་པ་འདིའི་སྐོར་སྙན་སེང་ཞུས་ཤིང་། བོད་ནང་གི་བོད་མིའི་མངོན་འདོད་དང་འབྲེལ་བའི་གནད་དོན་ཁག་སྙན་སེང་ཞུས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་གི་ཚན་རིག་པ་གྲགས་ཅན་གྱི་སྤྱི་ཚོགས་ནང་སྔོན་ཐོན་ཚན་རིག་པ་གྲགས་ཅན་ཞིག་ཏུ་ངོས་འཛིན་ཞུ་བཞིན་ཡོད་ཅིང་། འཛམ་གླིང་ཁོར་ཡུག་གི་གནད་དོན་ཐོག་ལ་འཐབ་རྩོད་གནང་མཁན་གྱི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་གྱི་དེད་དཔོན་སྙན་གྲགས་ཆེ་ཤོས་སུ་ངོས་འཛིན་ཞུ་གི་ཡོད་པ་རེད། གང་ཉིད་ཀྱི་ལོ་འཁོར་མོའི་མཛད་རིམ་ནང་མཚོན་ན། གནད་འགག་ཆེ་བའི་མི་སྣ་དང་ཚོགས་འདུ་རིགས་ལ་དབུ་བཞུགས་མཛད་ཅིང་། ལྷག་པར་དུ་འཛམ་གླིང་གི་ཚན་རིག་པ་གྲགས་ཅན་དང་ལྷན་དུ་གསུང་གླེང་མཛད་པ་དང་། ཚན་རིག་པ་དང་འབྲེལ་བའི་བརྗོད་གཞི་སྣ་ཚོགས་ཀྱི་ཚོགས་འདུ་སོགས་ལ་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། དཔེར་ན། རྒྱ་གར་གཞུང་གི་ཚན་རིག་དང་བཟོ་ལས་ལྷན་ཚོགས་ཀྱི་Council of Science and Industrial Research ཚོགས་མི་དང་བརྟག་དཔྱད་ཁང་37གྱི་ཚན་རིག་པ་ཚོས་ཉི་མ་གཉིས་རིང་བཞུགས་སྒར་ཁུལ་དུ་ཚོགས་འདུ་ཞིག་ཚོགས་གནང་བར། སྤྱི་ཟླ་10པའི་ཚེས་28ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་ཡོད་ཅིང་། རྒྱ་གར་གྱི་ཚན་རིག་པ་དེ་དག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྙིང་རྗེ་ལ་བརྟེན་ནས་འཛམ་གླིང་ལ་འགྱུར་བ་ཆེན་པོ་གཏོང་ཐུབ་པ་དང་། རྒྱ་གར་ལ་ཡང་སྟོབས་འབྱོར་རྒྱས་ཐུབ་པ་སོགས་བཀའ་སློབ་སྩལ་གནང་ཡོད་པ་རེད། And we all can live together and we can strengthen India also. ཁོང་ཚོར་ཆུ་ཚོད་1ཙམ་གྱི་རིང་གོང་ས་མཆོག་གིས་བཀའ་སློབ་གནང་སྐབས་སུ། སྙིང་རྗེ་ཉམས་ལེན་གནང་དགོས་པ་གི་སྐོར་རྐྱང་རྐྱང་བཀའ་གནང་གི་འདུག་པ་མ་ཟད། སྙིང་རྗེའི་བསམ་པ་ཁོ་ན་ལ་བརྟེན་ནས་ང་ཚོས་འཛམ་གླིང་ལ་འགྱུར་བ་ཆེན་པོ་བཏང་ཐུབ་པ་དང་། ང་ཚོ་འཆམ་མཐུན་མཉམ་གནས་བྱེད་ཐུབ་པ་མ་ཟད། རྒྱ་གར་ལའང་སྟོབས་འབྱོར་རྒྱས་ཐུབ་པ་དང་། རྒྱ་གར་ལ་སྙིང་རྗེ་དང་འཚེ་བ་མེད་པའི་ཉམས་ལེན་སོགས་ཀྱི་ཤུལ་བཞག་གཏིང་ཟབ་ཡོད་པ་གི་དྲན་སྐུལ་གནང་གི་འདུག་ཅེས་འགྲེལ་བརྗོད་གནང་སོང་། སེམས་ཁམས་བདེ་ཐང་ལྟེ་གནས་ཁང་དུ་འབོད་པའི་ཚན་རིག་གྲགས་ཅན་པ་རི་ཆར་ཌེ་བིད་སན་ལགས་དང་། མྱོང་ཚོར་ཚན་རིག་པ་ཌེ་ནེལ་གོལ་མན་དང་ཁོང་གི་སྐུ་ཟླ་ཏཱ་ར་གོལ་མན་སོགས་ནས་གོ་སྒྲིག་གནང་སྟེ། འཛམ་གླིང་ས་ཕྱོགས་གང་ས་ནས་གཞོན་སྐྱེས་འགོ་ཁྲིད་15་ཆེད་དུ་གདན་ཞུས་ཀྱིས་བཞུགས་སྒར་རྡ་རམ་ས་ལའི་ཕོ་བྲང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་ཕྱི་ཟླ་10་པའི་ནང་ཉི་མ་གཉིས་ཀྱི་རིང་ཚོགས་འདུར་དབུ་བཞུགས་མཛད་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མི་ཡི་རིགས་ནི་ཨ་མའི་བྱམས་བརྩེ་ལས་འཁྲུངས་པ་ཡིན་པས། མི་ཚང་མ་ལ་ཐོག་མ་ནས་སྙིང་རྗེའི་ཚོར་བ་དང་ས་བོན་ཡོད་སྟབས། མི་ཚང་མའི་རྒྱུད་ལ་སྦྱོང་བརྡར་སྤྲད་པའི་ཐོག་ནས་བྱམས་པ་དང་སྙིང་རྗེ་སྐྱེད་སྲིང་བྱེད་ཐུབ་ངེས་ཡིན་པ་བཀའ་གནང་ཡོད་པ་རེད། No use to think my nation, their nation. ངའི་རྒྱལ་ཁབ་དང་ཁོ་ཚོའི་ལུང་པ་ཞེས་བསམ་བློ་བཏང་བསྡད་པ་ཡིན་ན་ཕན་ཐོགས་གང་ཡང་མེད། འགྲོ་བ་མི་ཐེར་འབུམ་7་ལྷག་ཡོད་པ་ཚང་མས་གོ་ལ་དེའི་ནང་མཉམ་སྤྱོད་བྱས་ནས་གནས་དགོས་ལ། འདི་ནི་ང་ཚོའི་ཁྱིམ་གཞིས་གཅིག་པུ་དེ་ཡིན། ལྷག་པར་དུ་གོ་མཚོན་དང་དམག་ཤུགས་ཆེ་རུ་བཏང་བའི་དུས་ཚོད་དེ་ཡང་ད་ཆ་ཡལ་ཟིན་པ་རེད། དེ་ལས་ལྡོག་སྟེ་ང་ཚོ་ཚང་མས་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་གོང་མཐོར་གཏོང་ཐབས་ལ་འབད་དགོས་ཅེས་བཀའ་གནང་སོང་། ཨ་མི་རི་ཀར་རྟེན་གཞི་བྱས་པའི་སེམས་དང་སྲོག་བསྟི་གནས་ཁང་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སེམས་དང་སྲོག་གི་བགྲོ་གླེང་ལྷན་ཚོགས་ཐེངས་37་པ་དེ་སྤྱི་ཟླ་10་པའི་ཚེས་12་དང་13་བཅས་བཞུགས་སྒར་རྡ་རམ་ས་ལར་སྐོང་ཚོགས་གནང་ཞིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ནུབ་ཕྱོགས་ཀྱི་སེམས་ཁམས་ཚན་རིག་པ་དང་ཀླད་རྩའི་ཚན་རིག་པ། དེང་གི་འཕྲུལ་རིག་ཐོག་ཉམས་ཞིབ་གནང་མཁན་ཚན་རིག་པ། དེ་བཞིན་འགྲོ་བ་མིའི་འཕེལ་འགྱུར་རིག་པའི་ཐོག་ཉམས་ཞིབ་གནང་མཁན་ཚན་རིག་པ་སོགས་མཉམ་ཞུགས་ཀྱིས་ཡ་རབས་བཟང་སྤྱོད་དང་རྟེན་འབྲེལ་ལྟོས་གྲུབ། སྤྱི་ཚོགས་འབྲེལ་ལམ་བཅས་ཀྱི་ཐོག་གོ་བསྡུར་གནང་ཡོད་པ་རེད། མི་ཕན་ཚུན་འབྲེལ་བ་བྱེད་པའི་སྐབས་ལ་ཡང་འབྲེལ་བ་ཁོ་རང་གི་ངོ་བོའི་ཐོག་ནས་ཡང་ཅིག་རྣམ་འགྱུར་དང་ཁྱད་ཆོས་མི་འདྲ་བ་ཐོན་གྱི་ཡོད་རེད། དེ་ཙང་རི་ལེ་ཤན་ཤིབ་ཀྱི་ཌའི་ན་མིག་དེའི་སྒང་ལ་ཡང་དཔྱད་པ་བྱེད་ཀྱི་ཡོད་རེད། ད་དེ་དཔྱད་པ་བྱས་བྱས་དེ་ད་དེའི་ཐོག་ནས་ཨ་ནི་ཡང་དེའི་བསམ་བློ་བཏང་སྟངས་གསར་པ་དེ་འདྲ་རྙེད་པ་ཡིན་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ད་ཐུགས་སྣང་དམིགས་བསལ་ཡོད་དེ་ཉིད་ཀྱི་མི་གཅིག་གྱུར་གྱི་འདུ་ཤེས་ཟེར་གྱི་རེད་བ། Oneness of Humanity། དེའི་ཐོག་ལ་ཡང་ཤུགས་རྐྱེན་བཏང་སྟངས་དང་། ཨ་ནི་ལྷག་པར་དུ་ཐ་དད་ཀྱི་ཁ་ཁ་དང་རིག་གཞུང་ཁ་ཁ་དང་ཆོས་ལུགས་ཁ་ཁ་དང་སྐད་ཡིག་ཁ་ཁ་དང་མི་རིགས་ཁ་ཁ་གི་ཐོག་ནས་ཁ་ཁ་ཡིན་པའི་རྒྱུ་མཚན་གྱི་ཐོག་ནས་ཡང་དཀའ་ངལ་འཕྲད་ཀྱི་ཡོད་རེད་བ། འདི་སེལ་ཡ་ཐབས་ལམ་མེད་འགྲོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གོ་ལའི་ཚ་ཚད་རྒྱས་བཞིན་པ་དེས་མ་འོངས་པར་སྐྱེ་འགྲོའི་སྤྱི་ཚོགས་ལ་ཤུགས་རྐྱེན་ཇི་ཙམ་ཐེབས་མིན་དང་། དེང་དུས་ཀྱི་སྤྱི་ཚོགས་ནང་བྱམས་བརྩེ་ལྡན་པའི་ཁོར་ཡུག་བསྐྲུན་གལ་ཆེ་བའི་སྐོར་ལ་ཨ་མི་རི་ཀའི་Bloomberg བརྙན་འཕྲིན་ལས་ཁང་གི་གསར་འགོད་པ་ཨེ་མ་བྷར་ནེཊ་ལགས་ཀྱིས་དམིགས་བསལ་དྲ་ལམ་ཐོག་བཀའ་འདྲི་ཞུས་པའི་སྐབས་བཀའ་གནང་ཞིང་། Now, global warming, that is a very serious matter. འཛམ་གླིང་ནང་ཚ་དྲོད་འཕེལ་རྒྱས་ལ་སྟངས་འཛིན་མ་བྱས་པ་ཡིན་ན། གོ་ལ་འདི་ཚ་དྲོད་ཀྱི་ཕུགས་རིང་ཞིག་ཏུ་འགྱུར་ཉེན་ཡོད་པའི་ཉེན་བརྡ་བཏང་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་རབས་གསར་པའི་ནང་བྱམས་བརྩེ་དང་གཞན་ཕན་གྱི་བསམ་བློ་ལྡན་པའི་འགོ་ཁྲིད་སྐྱེད་སྲིང་གནང་རྒྱུའི་དགོངས་གཞི་རླབས་ཆེན་ཞིག་སྐྱོང་བཞིན་ཡོད་ཅིང་། USIP ཞེས་ཨ་མི་རི་ཀའི་ཞི་བདེའི་ཐེབས་རྩ་ཁང་ནས་མི་རབས་གསར་རྙིང་འཕོ་འགྱུར་གྱི་ལས་འཆར་གཞིར་བཟུང་། འཛམ་གླིང་གི་རྩོད་རྙོག་ཆེ་བའི་ས་ཁུལ་12་ནས་བཅར་བའི་གཞོན་སྐྱེས་ཏེ་ཞི་བདེའི་ལས་དོན་གྱི་འགོ་ཁྲིད་པ་རྣམས་ལ་ཕྱི་ཟླ་9་པའི་ཚེས་22་ཉིན་ནས་ཉིན་གཉིས་རིང་གསུང་གླེང་མཛད་གནང་མཛད་ཡོད་པ་རེད། We all have the responsibility to create happy humanity, peaceful world. ང་ཚོ་ནི་འགྲོ་བ་མིའི་ཐེར་འབུམ་7་གྱི་ཆ་ཤས་ཤིག་ཡིན་པས། ང་ཚོ་ཚང་མར་འཛམ་གླིང་ཞི་བདེ་དང་བདེ་སྐྱིད་ལྡན་པའི་འགྲོ་བ་མིའི་སྤྱི་ཚོགས་ཤིག་བསྐྲུན་རྒྱུར་འགན་འཁྲི་ཡོད། དེ་ཡང་ང་ཚོའི་མི་རབས་དེ་ཙམ་མིན་པར། འབྱུང་འགྱུར་མི་རབས་ནས་མི་རབས་ཚོའི་ཞི་བདེ་དང་བདེ་སྐྱིད་ནི་ད་ལྟ་ང་ཚོའི་བྱ་སྤྱོད་ལ་རག་ལས་ཡོད། ལས་གནས་དང་ཆོས་ལུགས་འདྲ་མིན་གྱི་གནད་དོན་ནི་སོ་སོའི་སྒེར་གྱི་གནད་དོན་ཞིག་ལ་ངོས་འཛིན་བྱ་དགོས། ང་ཚོའི་ཐུན་མོང་གི་དམིགས་ཡུལ་ནི་བདེ་སྐྱིད་ལྡན་པའི་འཛམ་གླིང་ཞིག་བསྐྲུན་རྒྱུ་དེ་རེད་ཅེས་བཀའ་གནང་སོང་། ཨ་མི་རི་ཀའི་ཨེ་མོ་རི་གཙུག་ལག་སློབ་ཆེན་གྱིས་བཞུགས་སྒར་དུ་གོང་ས་མཆོག་དང་ལྷན་དམིགས་བསལ་ཆོས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་བསླབ་གཞིའི་སྐོར་ཚོགས་འདུ་ཞིག་གོ་སྒྲིག་གནང་ཡོད་པ་དང་བསྟུན་ནས། གཙུག་ལག་སློབ་གྲྭ་ཆེན་མོ་དེ་ཡི་འཛིན་སྐྱོང་གི་འགན་འཛིན་དང་ཤེས་ཡོན་འགན་འཛིན། འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་བཅས་གསུམ་ཕྱི་ཟླ་12་ཀྱི་ཚེས་8་ཉིན་བཞུགས་སྒར་ཕོ་བྲང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་པར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མ་འོངས་པར་མི་ཡི་འགྲོ་བར་འཚོ་གནས་ཡོང་བར་རྒྱ་ཆེ་ཤོས་མི་གཅིག་གྱུར་གྱི་འདུ་ཤེས་དང་། རྟེན་འབྱུང་གི་ལྟ་བ་བཅས་ལ་གཞི་བཞག་སྟེ་སེམས་བཟང་པོ་ཡོང་ཐབས་དང་སྤྱོད་ལམ་ཇེ་བཟང་དུ་འགྲོ་དགོས་པ། དམིགས་བསལ་ཤེས་ཡོན་ལམ་སྲོལ་ནང་རྒྱ་གར་གནའ་རབས་ཀྱི་འཚེ་བ་མེད་པ་དང་བྱམས་སྙིང་རྗེའི་ཉམས་ལེན་བཅུག་དགོས་པའི་སྐོར་བཀའ་ཕེབས་ཡོད་པ་རེད། རྒྱ་གར་ནང་གྲགས་ཆེར་གྱུར་བའི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་རྣམ་གྱི་གློག་བརྙན་འཁྲབ་སྟོན་པ་ག་གན་མ་ལིག་ལགས་ཀྱིས་ཕྱི་ཟླ་11་ཚེས་18་ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་མཇལ་ཁ་ཞུས་ཤིང་། ཁོང་གིས་རྒྱ་གར་གྱི་མ་ཧཱ་རཱཤ་ཏྲ་མངའ་སྡེའི་ནང་ནཱག་པུར་དུ་དགེ་འདུན་པའི་སྦྱོང་བརྡར་བསྟི་གནས་ཁང་ཞིག་གསར་འཛུགས་བྱེད་འཆར་ཡོད་པ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་སྙན་སེང་ཞུས་འདུག། This meeting was very, very important because, ད་རེས་ཀྱི་མཇལ་ཁ་འདི་ནི་ཧ་ཅང་གི་གལ་ཆེན་པོ་ཞིག་ཡིན། རྒྱུ་མཚན་ནི་ད་སྐབས་རྒྱ་གར་ནང་འཕགས་པའི་དགེ་འདུན་པ་དུ་མ་ཞིག་འཚོ་གནས་བྱེད་མུས་ཡིན་པས། ང་ཚོ་ལ་ནང་ཆོས་མི་ཉམས་རྒྱུན་འཛིན་བྱ་རྒྱུ་ཡི་ཐད་དམིགས་བསལ་གོ་སྐབས་ཡོད་པ་མཐོང་གི་འདུག། དེ་ཡང་རྒྱ་གར་གྱི་འཕགས་པའི་དགེ་འདུན་པ་ཡོངས་རྫོགས་ལ་གཅིག་གྱུར་གྱི་འདུ་ཤེས་བསྐྲུན་ཆེད། རྒྱ་གར་ལྷོ་ཕྱོགས་ནཱག་པུར་གྲོང་ཁྱེར་དུ་དེ་འདྲའི་ལས་གཞི་ཞིག་སྤེལ་འཆར་ཡོད་ལ། གནས་ཚུལ་ཆ་ཚང་༸གོང་ས་ཏཱ་ལའི་བླ་མ་མཆོག་ལ་སྙན་སེང་ཞུ་རྒྱུ་ཡི་གོ་སྐབས་བྱུང་སོང་བས། མགོན་པོ་གང་ཉིད་མཆོག་ཐུགས་དགྱེས་ཚོར་ཆེན་པོས་བསྔགས་བརྗོད་དང་སྦྲགས། ལས་གཞི་དེ་དག་ལམ་ལྷོང་ཡོང་བར་རྒྱབ་སྐྱོར་གནང་རྒྱུ་ཡིན་པ་སྐལ་བཟང་གི་ཞལ་བཞེས་ཐོབ་སོང་ཞེས་འགྲེལ་བརྗོད་གནང་བྱུང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དཔལ་ས་སྐྱའི་ཆོས་བརྒྱུད་འཛིན་པ་ཡོངས་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཕྱི་ཟླ་5་པའི་ཚེས་25་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་གཙོས་པའི་གོང་མ་ཁྲི་འཛིན་རྣམ་པ་དང་། ས་སྐྱའི་ཆོས་བརྒྱུད་འཛིན་པ་ཡོངས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། བོད་ཀྱི་གནས་སྟངས་འདུག་བསམ་བློ་གཏོང་དུས་ཙ་ནས། ངའི་ཚེ་རིང་པོ་ཅིག་བསྡད་མ་ཐུབ་ན། ཨ་ནི་བོད་ཀྱི་ཨ་ནི་སངས་རྒྱས་ཀྱི་བསྟན་པ་དང་ཅིག་བོད་རྒྱ་ཆེ་མི་མང་གི་ཅིག་རེ་འདོད་འདི་བསྐང་ཐུབ་ཀྱི་མ་རེད་བསམ་ནས། ང་རང་སེམས་ཤུགས་སྐྱེད་བཞིན་བསྡད་ཀྱི་ཡོད། ཅེས་ལོ་100་ཟ་མ་ཟིན་བསྡད་ཐུབ་ཡག་ཅིག་གི་ངས་སྨོན་ལམ་རྒྱག་གི་ཡོད། ས་ཁྱེད་རང་ཚོས་ཨ་ནི་དེ་ལུགས་ཀྱི་ཐུགས་སྨོན་གནང་ཤོག་ཨ། དེ་བཞིན་བོད་ཕྲུག་ཁྱིམ་སྡེ་དགེ་ལས་སློབ་ཟུར་ཡོངས་དང་བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་རྒྱུད་གྲྭ་སྟོད་སྨད་གཉིས། རྗེ་ཀོང་དགེ་གསུམ་དང་བྱང་རིགས་ཚོགས་པ། ཡར་འབྲོག་ཚོགས་པ་དང་མངའ་རིས་སྤྱི་མཐུན་ཚོགས་པ། རྒྱལ་དབང་ཇོ་ནང་བའི་རྗེས་འཇུག་པ་དང་མོན་རིག་གཞུང་གཅེས་སྐྱོང་ཚོགས་པ། མདོ་སྨད་མང་པ་བྱ་གསུམ་དང་བལ་ཡུལ་རྣམ་རྒྱལ་མཐོ་སློབ་ཀྱི་དགེ་ལས་སློབ་ཟུར་ཐུན་མོང་། ཡང་ཨོ་སི་ཀྲི་ལི་ཡའི་སིད་ནི་བོད་རིགས་ཚོགས་པ། འབྲས་སྤུངས་སྒོ་མང་གྲྭ་ཚང་དང་གདན་ས་གསུམ་གྱི་སྨོན་ལམ་དགེ་རྩ་ཚོགས་པ་བཅས། ཕྱི་ནང་ཆོས་བརྒྱུད་དང་ཆོལ་ཁ་རིས་མེད་ཀྱི་ཚོགས་སྒེར་དང་གཞིས་བྱེས་གཞུང་མང་ཡོངས་ཀྱིས་བརྟན་བཞུགས་རྒྱུན་མི་ཆད་པར་ཕུལ་ཡོད་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགུང་ལོ་110་ལྷག་བཞུགས་རྒྱུའི་བཀའ་བཞེས་བཟང་པོ་སྨོན་སྩོལ་ཞུས་ཡོད་པ་རེད། ད་དུང་འབྱུང་འགྱུར་ཨ་ནི་ལོ་བཅུ་ཕྲག་གཉིས་ངས་འདིར་བསྡད་ཐུབ་ཡག་ཅིག་གི། ངའི་གཉིད་ལམ་ལ་ལོ་110་སྐོར་ཅིག་ཐོན་ཡོང་གི་འདུག་ས་དེ་འདྲ་ཡིན་དུས་ཙང་ནས་ངས་མུ་མཐུད་ནས་གང་ལྟར་བོད་བསྟན་སྲིད་ཀྱི་དོན་དག་ལ་ཡ་འཕགས་པ་སྤྱན་རས་གཟིགས་ཀྱི་འོ་ད་པའི་བྱིན་རླབས་འདི་འཁྱིལ་བྱས། ཨ་ནི་བོད་བསྟན་སྲིད་ཀྱི་དོན་དག་ལ་ཨ་ད་བར་དུ་ངས་ད་དཀའ་ལས་བརྒྱབ་ཡོད་རེད། མུ་མཐུད་ནས་ངས་འདི་བྱས་རྗེས་བཞག་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་སྤྱི་དང་ཡང་སྒོས་སུ་བོད་མི་རིགས་དང་ཧི་མ་ལ་ཡའི་མང་ཚོགས་ལ་དུས་ནས་དུས་སུ་ཆོས་ཕྱོགས་ཀྱི་མཛད་པ་དང་མི་རིགས་སྤྱི་ཡི་བདེ་རྩའི་ཆེད་མཛད་འཕྲིན་བསྐྱངས་དང་སྐྱོང་བཞིན་པར་ངོས་འཛིན་ཆེ་བསྟོད་ཀྱི་གཟེངས་རྟགས་རྒྱུན་མི་ཆད་པར་ཕུལ་བཞིན་ཡོད་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་ནང་ཆོས་ཕྱོགས་དང་མི་མང་གི་དབུ་ཁྲིད་ཁྲོད་ནས། འཛམ་གླིང་ནང་གི་ཆེ་བསྟོད་དང་གཟེངས་རྟགས་ཆེ་བ་མང་ཤོས་འབུལ་ཡུལ་གྱི་དབུ་ཁྲིད་ཅིག་ཏུ་གྱུར་ཡོད་པ་རེད། དཔེར་ན། སྤྱི་ལོ་2022་སྤྱི་ཟླ་8་པའི་ཚེས་5་ཉིན་ཏེ། ལ་དྭགས་དཔལ་རྔམ་དུས་སྟོན་སྲུང་བརྩི་ཞུ་བའི་ཉིན་མོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལ་དྭགས་དཔལ་རྔམ་དུས་སྟོན་གྱི་གཟེངས་རྟགས་ཕུལ་ཡོད་ཅིང་། གཟེངས་རྟགས་འདིའི་དགྱེས་བཞེས་མཛད་པར་ལ་དྭགས་ཀྱི་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྡེ་དཔོན་བཀྲ་ཤིས་རྒྱལ་མཚན་ལགས་ཀྱིས། ལ་དྭགས་དུས་སྟོན་ནི་ཨི་ཨ་ཝར་ཌ་པོ་ཁྱེར་ཏེ་ན་ཨི་གཟེངས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གང་ཉིད་ལ་དྭགས་སུ་མུ་མཐུད་བྱིན་རླབས་བསྐྱང་རྒྱུའི་སྐྱབས་འཇུག་གསོལ་འདེབས་ཀྱང་ཞུས་ཡོད་པ་རེད། དེ་བཞིན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་མི་རི་ཀའི་ཁ་ལི་ཧྥོར་ནི་ཡ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གིས་2022་ལོའི་མར་སེད་ཡན་ལག་གི་Alice and Clifford Spendlove Prize་ཞེས་པའི་སྤྱི་ཚོགས་དྲང་བདེན་དང་ཕྱི་འབྲེལ་བཟོད་བསྲན་བཅས་ཀྱི་ཐོག་ལ་རླབས་ཆེན་གྱི་མཛད་རྗེས་བསྐྱངས་པར་ཆེ་བསྟོད་ཞུ་སླད་གཟེངས་རྟགས་དེ་འདྲ་བརྒྱུད་ལམ་ནས་ཕྱི་ཟླ་9་པའི་ཚེས་19་ཉིན་ཕུལ་ཡོད་པ་དང་། དྲ་ལམ་བརྒྱུད་ནས་གཟེངས་རྟགས་ཕུལ་བའི་མཛད་སྒོ་དེ་ཕྱི་ཟླ་9་པའི་ཚེས་26་ཉིན་མཐོ་རིམ་སློབ་གྲྭ་དེ་ཡི་ཡོངས་ཁྱབ་རྒྱང་སྲིང་ཞུས་ཡོད་འདུག། We present you with this, the Spendlove Prize in Social Justice, Diplomacy and Tolerance. རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་གྷན་དྷི་མན་ཌེ་ལ་ཚོགས་པས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སྤྱི་ཟླ་11་ཚེས་19་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་མགོན་པོ་གང་ཉིད་མཆོག་གིས་ད་བར་འགྲོ་བ་མི་ཡི་བདེ་རྩར་ཕན་པའི་རླབས་ཆེན་གྱི་མཛད་རྗེས་ཁག་ལ་ཆེ་བསྟོད་སླད་གང་ཉིད་མཆོག་ལ་གྷན་དྷི་མན་ཌེ་ལ་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་ཡོད་པ་རེད།